ད་དེ་རིང་དེ་ཨ་ནི་ས་ག་ཟླ་བའི་དུས་ཆེན་བྱས་ནས། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་དུས་ཚིགས་དང་དེ་འདྲའི་གི་ད་དུས་ཚིགས་ཁྱད་པར་ཅན་ཞིག་ང་ཚོ་བརྩི་བསྡད་ཀྱི་ཡོད་རེད། བྱས་ནས་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་འབྲང་མཁན་ཅིག་ཡིན་དུས་ཙང་དེ་ད་དེའི་དུས་ཚིགས་ཁྱད་པར་ཅན་དེ་ཅིག་རྗེས་དྲན་བྱེད་ཡ་དེ་ཁོ་ད་འབྲེལ་ཡོད་ཅིག་རེད་འདུག་ག། ད་ས་ག་ཟླ་བའི་ཨ་ནི་ཚེས་པ་15་ང་ཚོ་དུས་དྲན་བྱེད་ཡ་གཙོ་བོ་དེ་མི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཡོད་རེད། གསུང་གི་ཡོན་ཏན་ཡོད་རེད། ཐུགས་ཀྱི་ཡོན་ཏན་ཡོད་རེད། ཡིན་ན་གཙོ་བོ་གཙོ་བོ་དེ་ཐུགས་ཀྱི་ཡོན་ཏན་རེད་ཤག། ད་ཐུགས་ཀྱི་ཡོན་ཏན་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་སྟོན་པའི་བཀའ་དྲིན་དྲན་ནས་བསྟོད་ཕྱག་མཛད་ཡ་དེ་ལ་ཡ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་ང་རང་ཚོ་གདུལ་བྱའི་རྒྱུད་ཀྱི་ད་གང་ལྟར་པའི་ཅིག་ད་ཉོན་མོངས་ལ་ཡ་ལྟ་མིན་གྱི་ཉོན་མོངས་དང་ཨ་ནི་ཤེས་རབ་ཉོན་མོངས་ཅན་བྱས་ནས་ཡོད་པའི་ནང་ནས་ད་ཕ་གི་འགན་བརྗེ་རུ་དེ་ཤེས་རབ་ཉོན་མོངས་ཅན་རེད་པ། ད་དེ་སེལ་ཡ་དེ་གང་ལྟར་ཡིན་ལུགས་ཀྱི་གནས་ཚུལ་བསྟན་ནས་དེའི་ཐོག་ནས་ད་ཨ་ནི་ཤེས་རབ་ཉོན་མོངས་ཅན་དེ་སེལ་དགོས་ཡ་ཅིག་ཆགས་འདུག་ག། འདུག་ཟེར་ད་བསྟོད་བསྔགས་གནང་ཡོད་རེད། ཨ་ནི་དེ་མཚུངས་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཨ་ནི་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་བྱུང་ནས་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨོན་དུ་དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་གདུལ་བྱ་ལ་ཡང་ཕན་ཐོགས་མཛད་ཡ་ཅིག། ད་འདིའི་རྟགས་དེ། ཉན་ཐོས་སངས་རྒྱས་རིགས་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་སྐྱེ་ས་རྣམས་ཀྱི་རྒྱུ་ཟེར་ནས། ད་གང་ལྟར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་གཙོ་བོ་སྙིང་རྗེ་ཆེན་པོ། ཨ་ནི་དེ་ད་ཁ་སོ་རུ་ཕ་གི་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་གསུངས་པ་ནང་བཞིན་བྱས་ནས། ད་གང་ལྟར་ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་གིས་ཨ་ནི་གྲོལ་བར་བྱས་ནས། ད་སྙིང་རྗེ་དེ་ཨ་ནི་སེམས་ཅན་ཚོ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་དེ་ཁོ་ན་ཉིད་དེ་འདྲ་འབྲེལ་དེ་ངེས་ཀྱི་དེ་འདྲས་ཀྱི་ད་སྙིང་རྗེ། དེ་ཁོ་ན་ཉིད་ཀྱི་ལྟ་བ་དང་འབྲེལ་བའི་ད་སྙིང་རྗེ་བྱས་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་སྟོན་པའི་བཀའ་དྲིན་དྲན་ཡ་རེད་ལ། ཨ་ནི་སྟོན་པ་རྗེས་དྲན་བྱེད་ཡ་གཙོ་བོ་དེ་ང་རང་ཚོའི་ངོས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་ཡང་ནས་ཡང་དུ་བསམ་བློ་བཏང་། འོ་ད་དེ་བྱུང་ན་ཨ་ནི་སྟོན་པའི་རྗེས་དྲན་མཆོག་དེ། སྟོན་པའི་རྗེས་དྲན་མཆོག་དེ་རེད། ཨ་ནི་སྟོན་པའི་བཀའ་དྲིན་གསབ་ཡ་དེ་དེ་རང་རེད། ས་དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་ང་ཚོ་མཆོད་འབུལ་བྱས་འདི་འདྲ་བྱས་ད་ཨ་ད་ཁོ་མི་ཁྱེད་རང་ཚོ་ད་ས་གནས་སོ་སོར་ཁྱེད་རང་ཚོ་གནང་གི་ཡོད་ཀྱི་རེད། ད་གཙོ་བོ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། བྱས་ད་དེ་རིང་དེ་སྟོན་པའི་རྗེས་དྲན་ཨ་ནི་ང་རང་ཚོ་ད་ཅིག་སེམས་བསྐྱེད་ཅིག་བཏོན་ན་རུ་རེད། ང་ཚོ་སེམས་བསྐྱེད་ཅིག་བྱེད་ཀྱི་ཡིན་ན་བསམ། འདི་ངས་མར་བཤད་དེ་འདྲ་གི་མིན་ད། ང་ཚོ་ཚང་མ་ལོག་དེ་ཡང་ད་དངོས་སུ་ག་སོགས་རེད་བ་གི་ད་ད་ག་ཨ་ནི་རླུང་འཕྲིན་གྱི་ཐོག་ནས་ད་བ་གི་གོ་བསྡད་མཁན་ཁྱེད་རང་ཚོ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེ་ཡི་ཚང་མ་ལོག་ད་དེ་རིང་སྟོན་པའི་རྗེས་དྲན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཨ་ད་བྱང་ཆུབ་ཀྱི་སེམས་ཡག་པོ་བསམ་བློ་བཏང་། ཨ་ནི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་སྟོན་པ་ཐུབ་པའི་དབང་པོའི་ཨ་ནི་སྣང་བརྙན་ཨ་ནི་སོ་སོའི་མདུན་ལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་དངོས་ཡོད་བསམ་པ་བྱས་བྱས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག་འདུག་ཟེར་གྱིན་གདའ། དེ་ང་རང་ཚོ་ཚང་མ་ལོག་ཅིག་མཉམ་དུ་ལ་བྱས་རེད་མ་གཏོགས་ཡང་ངས་མར་ཅིག་སེམས་བསྐྱེད་འབོག་ཆོག་བྱས་བཟོ་འདྲ་གང་མེད་ད། ང་ཚོ་ཚང་མ་ལོག་གཅིག་པ་བྱས་བྱས་རང་ང་ཚོ་ཚང་མ་ལོག་བཅོམ་ལྡན་འདས་ཀྱི་དཔེར་ན་ང་རུ་ཆ་བཞག་ན་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ད་དགེ་སློང་ཞིག་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས་མི་དགེ་སློང་གི་ཐོབ་ཐང་ཅིག་ཡོད་རེད་མ་གཏོགས་གཞན་གྲལ་མགོར་ལྟོས་ཡག་གི་ཐོབ་ཐང་དངོས་གནས་བྱས་ན་ད་དེ་ཁོ་སྤྱི་ཚོགས་ཀྱི་ད་ལམ་ལུགས་དང་འབྲེལ་ནས་འདུག་སེ་ཡོང་བསྡད་པ་ཅིག་རེད་མ་གཏོགས། ཤ་ཤ་དེ་གི་གནད་འགག་ཅིག་མི་འདུག་ས། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་དཔེ་དེ་འདྲ་མཉམ་གྲོས་གཞི་བྱས་ནས་ད་སེམས་བསྐྱེད་བྱས། ང་ད་ག་སོགས་རེད་རླུང་འཕྲིན་གྱི་ཐོག་ནས་ཉན་བསྡད་མཁན་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་རང་རང་གི་མདུན་ལ་ཡ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ སྐུ་དངོས་ཡོད་བསམ་པ་ཅིག་དང་དེའི་མཐའ་སྐོར་ལ་ཡ་ཨེ་ནི། གསུང་རབ་རྒྱ་མཚོ་ལྟ་བའི་མིག་གཅིག་པུ། རྟེན་འབྱུང་མཐའ་བྲལ་དངོས་སུ་གཟིགས་མཛད་ཅིང་། དབང་ཕྱུག་བརྒྱད་ཀྱི་གོ་འཕང་མཆོག་བརྙེས་པ། མགོན་པོ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཚོན་པའི་སྟོན་པའི་རྗེས་འབྲང་གི་དངོས་གནས་དྲང་གནས་ཀྱི་ད་བསྟན་འཛིན་གྱི་སྐྱེས་བུ། ངས་ནམ་རྒྱུན་ཨ་ད་པཎ་གྲུབ་17་ཟེར་དེ་ཡ་དེ་ཚོའི་གྲས་དེ་ཡོད་བསམ་པ་བྱས། ཨེ་ནི་ང་རང་ཚོས་པཎ་གྲུབ་17་གྱིས་མཚོན་པའི་དེའི་དེ་ལ་ཡ་ཅིག་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མ་རེད། དེའི་དེ་བརྩམས་བྱས་པའི་དཔེ་ཆ་དེའི་དེ་ང་ཚོ་ཀློག་གི་ཡོད་རེད་པ། དེ་ལ་དཔྱད་སྒོམ་བྱས། འཇོག་སྒོམ་བྱས། ཨེ་ནི་སེམས་རྒྱུད་དེ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ཨེ་ནི་གང་ལྟར་ཉམས་མྱོང་སྐྱེ་ཡ་ཅིག་གིས་ང་ཚོ་ཚང་མས་དེ་བྱེད་ཀྱི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་གིས་དཔེ་དགྱེས་པའི་ད་དཔེ་དགྱེས་པ་སྐྱེ་ཡག་གི་མཆོད་པ་ངོ་མ་དེ་ང་རང་ཚོ་ཁོ་རང་ཚོ་གསུང་དེ་བལྟས། ཨེ་ནི་སོ་སོས་དེ་དཔྱད་སྒོམ་བྱས་ནས་དཔྱད་པ་བྱས་བྱས་འདུག་སེ་འགྲོ་ཡ་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་དེར་དེ་ཨ་ད་སེམས་བསྐྱེད་ལ་ངས་ཁྱེད་རང་ཚང་མ་ལོག་གི་ད་ག་ད་ཀླུ་སྒྲུབ་ཡབ་སྲས་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་བྱས་ཏེ་ཨེ་ནི་མདུན་ལ་ཡ་ཡོད་བསམ་པ་བྱས། ཨེ་ནི་ད་ག་ནང་བཞིན་གྱི་རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། ཤེས་རབ་ཀྱི་རང་གཟུགས་ཨེ་ནི་འཕགས་པ་འཇམ་པའི་དབྱངས། ཨེ་ནི་འཕྲིན་ལས་ཕྱག་རྡོར་རེད་དེ་ད་སྐབས་འདིར་དེ་འཕགས་མ་སྒྲོལ་མ། ཨེ་ནི་རླུང་ཁམས་རྣམ་དག་བྱས་ནས་འཕྲིན་ལས་ཀྱི་ལྷ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཕགས་མ་སྒྲོལ་མ་བྱས། ད་དེས་མཚོན་པའི་ཨེ་ནི་བྱམས་པ་དང་ཨེ་ནི་ས་ཡི་སྙིང་པོ་ལ་སོགས་པ་འོ་དེ་ཚོའི་གྲས་དེ་ཡོད་བསམ་པ་ཞིག་བྱས་བྱས། ད་དེ་ལྟ་བུའི་སྐྱབས་ཡུལ་བོད་ཀྱི་ཕར་ཡག་པོ་ཞིག་གསལ་བཏབ་ཤེས་སོང་ཨ། ཨེ་ནི་དེའི་དྲུང་ལ་ཡ་ད་སྟོན་པ་བཀའ་དྲིན་ཅན་འདི་གི་ད་རྗེས་སུ་འབྲང་མཁན། ད་ང་ཚོ་ཆ་བཞག་ན་ད་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཞེས་གསུངས་པ་ནང་བཞིན་གྱི་ད་ཨེ་ནི་སྟོན་པའི་གསུང་། སྟོན་པའི་ད་ག་ཚོད་སྟོན་པ། ད་སྟོན་པ་དང་ཨེ་ནི་བསྟན་འཛིན་གྱི་སྐྱེས་བུ་དེའི་དེ་གི་ད་གསུང་རྗེས་དྲན་གྱི་ཆོ་འཕྲུལ་དེའི་དེ་ང་ཚོ་ཡག་པོ་བསམ་བློ་བཏང་། ཨེ་ནི་དངོས་གནས་དྲང་གནས་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཟེར་དེ་འདྲ་གསུངས་པ་ནང་བཞིན་གྱི་དེ་དད་པ་ཡག་པོ་ཞིག་སྐྱེས་པའི་ཐོག་ནས་ད་གིན་ལབ་པ་ནང་བཞིན་རེད། ད་ང་རང་ཚོའི་སྟོན་པ་བཅོམ་ལྡན་འདས་ཁོ་རང་ཡང་ད་ཐོག་མར་ཐུགས་བསྐྱེད། ཨེ་ནི་དེ་ནས་ཨེ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི། རྟེན་འབྱུང་གི་ལྟ་བའི་གྲོགས་དང་བཅས་ཏེ་འདུག་ཟེར་ནས་ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་ཡག་འདུག་ཟེར་ནས། སྐུ་ཚེ་ད་གའི་དབང་དུ་བྱས་པ་ཡིན་ན་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ལོ་དྲུག་དཀའ་སྤྱད་མཛད་ཡག་དེ་འདྲ་གནང་འདུག་ག། ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་ཨེ་ནི་མངོན་པར་རྫོགས་པ་སྲོད་ལ་བཏུལ། གུང་ལ་མཉམ་པར་བཞག། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་ད་འདུག་ཟེར་ནས། ཨོ། བཅོམ་ལྡན་འདས། ད་དེ་འདྲའི་ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་ནས་ཡོད་དེ་ངེས་ཅིག་གིས་ཨེ་ནི་ལོ་དྲུག་དཀའ་སྤྱད་ཀྱི་ཚོགས་ཀྱི་སྣོད་ནང་བ་གས་མི་འདུག་ག། བྱས། གང་ལྟར་དེ་ང་རང་ཚོའི་རྗེས་འཇུག་གི་གདུལ་བྱ་ཚོ་ལ་ཡ། ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་མཁན་དེ། ཤེས་རྒྱུད་ཀྱི་ཨེ་ནི་ཉོན་མོངས་པའི་སྒྲིབ་པ་དང་དེས་བཞག་པའི་བག་ཆགས་ཀྱི་དྲི་མ་དེ་ཐམས་ཅད་ལ་ཕར་སྦྱངས་ནས། ད་གཉེན་པོ་སྐྱེས་པའི་སྟོབས་ཀྱིས་དེ་ཕར་སྦྱངས་ནས། ད་དེ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་བྱས་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བསྒོམས་ནས་འདུག་བྱས་ནས་ད། དཀའ་སྤྱད་དེ་ད་ག་འདྲ་བརྩོན་འགྲུས་བརྩམས་ནས་ཤུགས་བརྒྱབ་ནས་འདུག་ཟེར་ནས་ད་མངོན་པར་རྫོགས་པར་སངས་རྒྱས་དགོས་རེད་ཟེར་ནས་ད་ང་རང་ཚོ་རྗེས་འཇུག་ལ་བསྟན་པ་རེད། ད་ལྟ་ང་རང་ཚོས་ད་གང་ལྟར་ཨེ་ནི་ད་དང་པོ་དེ་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ད་དེ་ཨེ་ནི་གཙོ་བོ་ཅིག་རེད་ད། ས་ད་དེ་རིང་དེ་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨེ་ནི་ས་ག་ཟླ་བའི་དུས་ཆེན་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པར་དེ་ང་རང་མཉམ་དུ་ལ་ཡ་ད་སེམས་བསྐྱེད་ཡ་ཡིན་ད། འདུག་སེ་བྱས། ཨེ་འདི། ཁྱེད་རང་ཚོ་རིས་མེད་ཀྱི་ཆོས་སྒར་དང་གདན་ས་གསུམ་གཙོ་བོར་གྱུར་པའི་ཨེ་ནི་ཆོས་སྒར་ཚོས་ལོ་ལྟར་དེ་ས་ག་ཟླ་བའི་དུས་ཆེན་ཁ་ཐུག་དེ་ཨེ་ནི་སེམས་བསྐྱེད་བཟུང་ཡག་ཅིག་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་པ་རེད། འབྱུང་འགྱུར་ཅེས་ལོ་20་རྩ་གྲངས་རིང་ལ་ཕལ་ཆེར་ང་ཡི་དེ་འདུག་བསྡད་ཀྱི་རེད། བྱས་ནས་ཨེ་ནི་ང་ཚོ་ཚང་མ་ལོག་གི་ཅེས་ལོ་ལྟར་རེ་བཞིན་ད་འབྱུང་འགྱུར་ལོ་15 20་ཅིག་རིང་ལ་ཡ་འདུག་ཟེར་ནས་ལོ་ལྟར་རེ་བཞིན་ས་ག་ཟླ་བའི་དུས་ཆེན་དེ་སེམས་བསྐྱེད་རེ་རེ་བྱེད་ཀྱི་ཡིན་ན་དེ་ཡག་པོ་མེད་འགྲོ་བསམ་དྲན་བྱུང་། བྱས་ནས་ད་བྱས་ན་ཨ་ནི་སངས་རྒྱས་ཆོས་ཚོགས་མ་ ཚར་གསུམ་བཏོན། དེའི་གཞུག་གུ་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དེ་ཚར་གསུམ་བཏོན་ནས། ཨ་ནི་སེམས་བསྐྱེད་ཡ་ཡིན་ད། གཞན་འདུག་གནང་ཤོག་ཨ། ང་ཚོ་ཚང་མ་ལོ་མཉམ་དུ་གསུང་ཡ་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་མཁན་དེ་མར་ཚར་གསུམ་བཏོན་ནས་ད་སེམས་བསྐྱེད་བཟུང་ཡ་དེ་དེ་ཡིན་ད་ཚིག་འདི་གིས། ད་དེ་གིས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཧ་ལས་པའི་ནུས་པ་ཆེན་པོ་རེད་འདུག་ག། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡ་རེད། འཕྲལ་གྱི་ཅིག་སེམས་སྐྱིད་པ་གཟུགས་པོ་བདེ་དེ་བྱང་ཆུབ་ཀྱི་སེམས་སྒོམ་ནས་ཡོང་དགོས་རེད། རེད་བ། ཨ་ནི་ས་ལམ་བགྲོད་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་ས་ལམ་བགྲོད་ཡ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་སངས་རྒྱས་བཅོམ་ལྡན་འདས་དེ་དེའི་རྗེས་འབྲང་དེ་ཡིན་ཏེ། དུས་ད་ལྟ་ཡིན་ནའི་ང་རང་ཚོ་ཚང་མ་ལོག་པས་ཡང་རྗེས་སུ་དྲན་པའི་ཐོག་ནས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུགས་འདུག་ཟེར་ནས་ས་དེ་གཙོ་བོ་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོས་ད་རང་གཅེས་འཛིན་ཡོད་ན་གཅེས་འཛིན་བྱེད་སྟངས་དེ་རྒྱུ་མཚན་ལྡན་པ་ཅིག་ལ་གཅེས་འཛིན་བྱེད་དགོས་རེད། ཤེས་སོང་ང་། ང་དེ་འདྲ་དྲན་གྱི་ཡོད་རེད། བྱང་ཆུབ་སེམས་སྒོམ་ཡག་ཟེར་གྱི་དེ་རང་གཅེས་འཛིན་ཁ་ཡོད་ལག་ཡོད་དེ་རེད་ཤག་བསམ་དྲན་གྱི་ཡོད་རེད། དེ་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རང་སྐྱིད་པ་རོགས་སྐྱིད་པ་ཚང་མ་ལོག་དེ་སེམས་པ་བཟང་པོ་བྱས་ན་ཡོང་ཡག་འདུག་ག། ཨེ་ནི་ཆོས་ཁས་མ་ལེན་མཁན་མི་ཅིག་ཡིན་ནའི་སེམས་པ་བཟང་པོ་བྱས་ན་ཁོ་གྲོགས་པོ་མང་པོ་ཡོང་གི་རེད། ཨེ་ནི་མི་ཚང་མས་དགའ་པོ་བྱེད་ཀྱི་རེད། བྱང་ཆུབ་སེམས་མེད་པ་བྱས་རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་ནས་རང་དོན་ཁོག་ལ་བཅུག་ནས་བསྡད་བསྡད་པ་བྱས་པ་ཡིན་ན། སོ་སོའི་སེམས་ལ་དངངས་སྐྲག་དོགས་པ་རྣམ་རྟོག་གི་མ་སྐྱིད་པ་ཡོང་བསྡད་མཁན། ཨེ་ནི་རོགས་པ་ཚོ་ཡིན་ནའི་ཨེ་ནི་ཞེ་དྲག་རང་ཨེ་ནི་བརྩི་གི་མ་རེད། རེད་བ། མི་རྒྱུ་ཆེན་རུ་དེ་འདྲས་ད་ག་ནང་བཞིན་ཅིག་ཆབ་སྲིད་ཀྱི་དབང་ཡོད་པ་རུ་དེ་འདྲས་ལ་ཡ་མདུན་དེ་ངོ་དགའ་དཔེ་ལེགས་རུ་བྱེད་ཀྱི་རེད་མ་གཏོགས་ཁོ་རྒྱབ་ལོགས་ནས་ཤ་ཚ་བྱེད་མཁན་ཅིག་ཡོང་མ་རེད་པ། ཕན་པའི་བསམ་པ་ཡག་པོ་ཡོད་པ་ཡིན་ན་དུད་འགྲོ་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་འདུག་ག། དཔེ་གལ་ཆེན་པོ་རེད་ཤག། ཕན་པའི་བསམ་པ་ཟེར་དེ་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཟེར་དེ་ཕན་པའི་བསམ་པ་ཤེས་རབ་ཀྱི་གྲོགས་དང་བཅས་པའི་ཕན་པའི་བསམ་པ་རྒྱུ་མཚན་ལྡན་པ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཚང་མ་འགྲུབ་ཡག་གི་དམིགས་ཡུལ་དེ་འདྲ་ཞིག་བཟུང་བའི་ད་བློ་ཅིག་ཡིན་དུས་ཙང་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེ་འདྲའི་གི་སེམས་ཅིག་བསྐྱེད་ནས་སེམས་བསྐྱེད་སེམས་པ་བཟང་བ་ཙམ་ལ་ཆ་མ་བཞག་པ་བྱས་བྱས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གིས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། རེད་བ། ཨ་ནི་དཔེར་ན་ང་རང་ཚོ་མི་ཕལ་པ་ཅིག་ནས་ཨ་ནི་དེ་རིང་ཨ་ནི་སྐུ་མགྲོན་ཕེབས་ཤོག་ཟེར་ནས་གདན་འདྲེན་ཞུས། ཨ་ནི་སྐུ་མགྲོན་ཕེབས་པའི་ཁ་ཐུག་དེ་ཇ་ཇ་རྐྱང་དང་པགས་པགས་རྐྱང་རེ་སྤྲད་ནས་བཞག་ན་ཡག་པོ་མི་འདུག་ག། བྱས་ཙང་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ནས་ཡོད་པ་ཡིན་དུས་མགྲོན་དུ་གཉེར་བའི་སེམས་ཅན་དེ་ཡི་དེ་གི་གནས་སྐབས་དང་མཐར་ཐུག་གི་རེ་བ་སྐོང་ཡག་ཅིག་དང་འདོད་དོན་སྒྲུབ་ཡག་ཅིག་ད་དེ་ང་ཚོ་བྱེད་དགོས་རེད་བ། བྱས་ཙང་རང་གཞན་དོན་ནི་རབ་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕར་སྦྱིན་ཡག་དེ་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཏེ། བྱང་ཆུབ་སེམས་དཔའི་སྤྱོད་པ་དངོས་གནས་དྲང་གནས་ཀྱི་མཐའ་གཅིག་ཏུ་ཕན་པ་འབའ་ཞིག་སྟེར་བ་བྱེད་མཁན་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ། འོ་ད་དེ་འདྲའི་གི་ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་མདོར་བསྡུས་ན་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཨ་ནི་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་བསྡད་མཁན་ད་དེ་གི་ཚང་མ་ལོག་ལ་ཡ་ད་ཇི་སྲིད་ཨ་ནི་པའི་ནམ་མཁའ་མ་ཟད་ཀྱི་བར་ལ་དེ་གི་ད་དོན་བྱེད་ཀྱི་ཡིན་ཟེར་ཅིག་པའི་སྤྱོད་འཇུག་གི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་བ་ད་འདི་སྨོན་ལམ་རྒྱབ་དགོས་རེད། ང་དེ་ཉིན་གྲངས་རེ་དེ་བསམ་བཏང་ནས་སྨོན་ལམ་རྒྱག་གི་ཡོད། རེད་བ། ད་དེ་བའི་རྒྱུ་མཚན་ལྡན་པ་རེད་འདུག་ག། ངས་དེ་གི་ཟེར་དེ་རང་གཅེས་འཛིན་ཡག་པོ་བྱེད་ཀྱི་ནི་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་དེ་ཨེ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་འདི་གཉིས་ནི་ཁྱད་པར་འདོད། ད་སྤྱོད་འཇུག་གི་ཚིག་འདི་ཞིབ་ཆ་རེད་ཤག། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། ཧ་ལས་པ་རེད་འདུག་ག། རེད་ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ད་གསུངས་ཤག་ཞེ་པོ་ཅིག་གི་རླབས་ཆེན་པོ་རེད་ཤག་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཙང་ད་དེ་རིང་ང་རང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མཇལ། ཨ་ནི་དེའི་ནང་ཚན་ནས་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཅིག་ང་ཚོ་མཇལ་བྱས། ད་ཡོད་བསྡད་པའི་ཁ་ཐུག་དེ་སྟོན་པའི་བཀའ་དྲིན་རྗེས་སུ་དྲན་ཡག་སོ་སོ་ཡིན་ནའི་པའི་རང་དོན་གནས་སྐབས་དང་མཐར་ཐུག་གི་རང་དོན་པའི་རྒྱུ་མཚན་ལྡན་པ་ཅིག་གིས་རེད་དང་། འོ་དེ་འདྲའི་ཅིག་གིས་ད་རང་གཞན་གྱི་དོན་གཉིས་སྒྲུབ་ཡག་ད་སེམས་བསྐྱེད་ཡག་འདི་ལ་ལྷག་ག་མི་འདུག་བསམ་པ་བྱས་བྱས། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་ཡག་དེ་ཨ་ནི་ཚར་གསུམ་ང་ཚོ་མཉམ་དུ་འདོན་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས། སོ་སོར་བཤགས། སྒྲིབ་ཀུན་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ་ད། སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཞི་བྱེད་ཐ་དད་དེ། བྱང་ཆུབ་སེམས་ནི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཟེར། དངོས་གནས་རེད་འདུག་བ་ད། སྲིད་པ་འཁོར་བ་ལ་གནས་བསྡད་ཡོད་རེད། ལས་དང་ཉོན་མོངས་པའི་གཞན་དབང་ཅན་རེད། རེད་དེ་ཡིན་ནའི་སེམས་པ་བཟང་པོ་ཅིག་འདུག་སྐྱེས་ནས་ཨ་ནི་ཅི་ཐུབ་ཐུབ་ཀྱིས་ཨ་ནི་གཞན་ཕན་ཅིག་འདུག་བྱས་པ་ཡིན་ན། ག་འདྲ། སྲིད་པ་འཁོར་བ་ལ་འདྲ་ལུས་འདི་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ལས་ཉོན་གྱིས་འཕངས་པའི་ལུས་ཅིག་བླངས་བྱས་བསྡད་ཡོད་རེད་དེ་ཡིན་ནའི་ཁོ་གོ་ཆོད་བསམ་པ་ཅིག་འདུག་བ། ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ད། ག་ས་ད་དེ། འོ་ད་དེ་རེད་ད། གང་ལྟར་ཨ་ནི། འགྲོ་བའི་དུས་སུ། འགྲོ་བའི་ནད་རབ་ཞི་མི་འབྱུང་། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། དངོས་གནས་དྲང་གནས་རེད་ཤག་དེ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཞིག་བླངས་ཏེ་ཡོད་རེད་དེ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཞིག་བཏང་ཡོང་དུས་གོ་ཆོད་སོང་བསམ་པ་ཅིག་གིས། ཨ་ནི། ནམ་རྒྱུན་ང་རང་ཚོ་ཁ་རྒྱུན་ལ་ཡ་མི་མངོན་དབྱིངས་ན་བཞུགས་པའི་རྒྱལ་བ་ཞི་ཁྲོའི་ཚོགས་ཟེར་ཟེར་འོང་དེ་མི་མངོན་དབྱིངས་ལ་ཡ་ཡོད་པ་དེ་དེ་ང་ཚོ་ཞེ་དྲག་ཞེ་དྲག་གི་དེ་འབྲེལ་བ་ཟེར་གི་མི་འདུག་ག་ད་ང་རང་ཚོ་ཨ་ད་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་ཐ་མལ་པའི་ལུས་ཀྱི་འདི་ཞིག་བླངས་ནས་ང་རང་ཚོ་ཅི་འདྲ་ཅི་གསུང་བྱས་ནས་བསྡད་བསྡད་པ་དེའི་ས་ནས་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་བསྒྲུབ་ན་རེད་ད། ཁོ་དཔེ་ཡག་པོ་འདུག་ག་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། སྤྱན་འབྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་སྐྱོབ་ཅིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེ་བ། སེམས་ཅན་དོན་ཕྱིར་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་འདི་བསམ་བློ་བཏང་པ་ཡིན་ན། ང་ཚོ་གནོད་པ་བྱེད་མཁན་དེ་འདྲ་ལ་ཞེད་སྣང་བྱ་ག་གེ་མི་འདུག་ག་གནོད་བྱེད་ཅིག་མི་དང་མི་མ་ཡིན་འབྱུང་པོ་འདི་ཡི་འདི་གིས་ཁོ་རང་ཚོའི་དོན་དག་བྱེད་ཡ་ཅིག་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད་རེད། རེད་ད། སེམས་ཤུགས་ཀྱིས་སྐྱེད་བསྡད་དུས་འདི་ཡི་འདི་གིས་ང་ཚོ་རོགས་པ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཏེ། འོ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད། བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ད་བློ་སྦྱངས་ནས་ཨ་ནི་དགོངས་པ་བཞེས། དེའི་གྲོགས་ལ་ཡ་ཨ་ནི། རེད་ད་ཨ་ནི། བྱང་ཆུབ་ཟེར་དེ་འདྲ་ཞིག་ཡོང་ཐུབ་ཡ་དེ་ག་རེ་རེད་འདུག་ག་ད་སེམས་རང་བཞིན་གྱིས་འོད་གསལ་བའི་སྒང་བསམ་བཏང་དགོས་རེད་བ། ད་ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ང་རང་ཚང་མའི་རྒྱུད་ལ་ཡ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་ཡག་གི་གང་ལྟར་རྒྱུ་རྐྱེན་རུ་གཙོ་བོ་གཅིག་དེ་ད་ གང་ལྟར་སེམས་གསལ་རིག་འདིའི་སྒང་ནས་ད་བསམ་བློ་བཏང་འདུག་ག། ད་དེ་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨ་ནི་དཔེ་དགུ་དོན་དགུ་བྱས་ནས་གསུངས་བཞག་ད་དེ་རེད། ད་ལྟ་ང་ཚོ་ལུས་ཉེར་ལེན་གྱི་ཕུང་པོ་མི་གཙང་བ་དེ་འདྲ་ཞིག་ཡོད་རེད། དེ་ཡིན་ནའི་སེམས་རང་བཞིན་གྱིས་འོད་གསལ་བ་ཅིག་ང་ཚོ་རྒྱུད་ལ་ཡོད་རེད་བ། དེ་གསར་དུ་གྲུབ་ཡ་གང་ཡང་མ་རེད་བ། དེ་བཞིན་གཤེགས་པའི་ཐུགས་རྒྱུད་ལ་ཡོད་བསྡད་པའི་ཨ་ནི་གསལ་རིག་གི་སེམས་དེ་དང་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་སེམས་གསལ་རིག་གི་སེམས་གཉིས་པོ་དེ་གཅིག་པ་རེད་འདུག་ག།